The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་9པའི་ཚེས་9དང་ཕྱི་ལོ་འདི་2022ཀྱི་ཕྱི་ཟླ་11གི་ཚེས་2གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་མདུན་ལས་གསར་འགྱུར་ཕྱོགས་བསྡུས་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་ནང་ལ་བར་མའི་འོས་བསྡུ་བྱེད་ཉེར་ཡོད་པའི་སྐབས་འདི་ལ་དྲག་ཟིང་གི་གནས་ཚུལ་ཡོང་རྐྱེན་གྱི་སྐོར་དང་། ཡུཀ་རེན་གྱི་བོད་དོན་རྒྱབ་སྐྱོར་བ་ཁྱིམ་ཚང་ཞིག་གིས་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཏེ། ཉེ་ཆར་དམག་འཁྲུག་གི་ནང་ལ་ཁྱིམ་ཚང་དེ་བུ་རྐྱེན་ལམ་དུ་སོང་བ་དེའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུས་པའི་གནས་ཚུལ་དང་། ད་ག་ནང་བཞིན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦྲ་ཟིལ་གྱི་ནང་ལ་སྲིད་འཛིན་ཟུར་པ་ལུ་ལ་ཌི་སིལ་ཝ་ལ་བསྐྱར་དུ་སྲིད་འཛིན་འོས་འདེམས་བྱུང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་ནང་ལ་བར་མའི་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདི་ལ་དྲག་སྤྱོད་ཀྱི་གནས་ཚུལ་རིམ་པ་ཞིག་ཀྱང་བྱུང་བཞིན་དུ། ཉེ་ཆར་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གི་སྐུ་ཟླར་མི་ཞིག་གིས་གཏོར་རྒོལ་བྱས་ཏེ་རྨས་སྐྱོན་བྱུང་བའི་དྲག་སྤྱོད་ཀྱི་གནས་ཚུལ་འདི་དག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཉིན་ཤས་ཀྱི་སྔོན་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་མི་སྣ་དབང་ཆ་ཆེ་ཤོས་འཛིན་མཁན་གྲས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གི་སྐུ་ཟླར་ཧམ་འཛུལ་བ་ཞིག་གིས་དྲག་སྤྱོད་སྤེལ་བ་འདི་ཡིས། ད་ནས་གཟའ་འཁོར་གཅིག་གི་ནང་ལ་བྱ་རྒྱུའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་སྐབས་འདི་ནི་ཧ་ཅང་ཉེན་ཚབས་ཆེ་བའི་དུས་ཤིག་ཡིན་པ་སྟོན་ཡོད་པ་རེད། དེའི་སྐབས་སུ་ལྕམ་པེ་ལོ་སི་ས་གནས་སན་ཧྥ་རན་སིས་ཀོ་ནང་གི་གཟིམ་ཁང་ནང་བཞུགས་མེད་པར་སོང་། ཁོང་གི་སྐུ་ཟླ་དགུང་གྲངས་82ལ་ཕེབས་པའི་པོལ་པེ་ལོ་སི་ལ་རྨས་སྐྱོན་ཚབས་ཆེ་བཏང་ཡོད་པ་རེད། སན་ཧྥ་རན་སིས་ཀོ་གྲོང་ཁྱེར་གྱི་ཉེན་རྟོག་པའི་སྤྱི་ཁྱབ་ཝེ་ལིམ་སི་ཀོཊ་ཡིས་བྱས་ན། This was intentional. དྲག་སྤྱོད་འདི་ནི་ཆེད་དུ་མངགས་ནས་བྱས་པ་ཞིག་རེད། དེ་འདྲ་འགྲིག་གི་མ་རེད། འོས་འདེམས་བྱས་པའི་ང་ཚོའི་སྲི་ཞུ་བ་རྣམ་པས་ང་རང་ཚོའི་གྲོང་ཁྱེར་དང་རྫོང་སྡེ། མངའ་སྡེ་དང་རྒྱལ་ཁབ་འདི་བཅས་ཀྱི་ལས་དོན་སྒྲུབ་ཀྱི་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་དྲག་སྤྱོད་དེར་སྐྱོན་བརྗོད་ཤུགས་ཆེ་གནང་འདུག། Enough is enough is enough. Every person of good conscience. ད་འགྲིག་ཐག་དགུ་ཐག་ཆོད་སོང་། བསམ་བློ་ཡོད་མཁན་ཨ་རི་བ་རེ་རེས་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར། ཆབ་སྲིད་ཀྱི་ནང་ལ་དྲག་སྤྱོད་ལག་བསྟར་བྱེད་པ་ལ་བློ་སེམས་གཅིག་ཏུ་བསྒྲིལ་ནས་ངོ་རྒོལ་ཡོད་པ་གསལ་པོ་བཟོ་དགོས་ཀྱི་འདུག་ཅེས་གསུངས་པ་དང་། ཡང་དེ་འདྲ་བའི་སྐུལ་མ་ནི་དེ་སྔའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཀྱང་གནང་ཡོད་པ་རེད། ཉམས་ཞིབ་པས་བྱས་ན། ཆབ་སྲིད་དང་འབྲེལ་བའི་དྲག་སྤྱོད་ཀྱི་ནང་ལ་ད་ལོ་དབྱར་ཁ་ཆེས་མཐོའི་ཁྲིམས་ཁང་གིས་བསྙེན་གནས་འཁྲུག་འདོན་གྱི་ཐག་གཅོད་བྱས་པ་དེའི་ཐོག་རྙིང་ཞེན་ལྟ་སྤྱོད་བཟུང་མཁན་ཁྲིམས་ཞིབ་པའི་ཐོག་དྲག་སྤྱོད་བྱུང་ཡོད་སྐོར་བརྗོད་འདུག། ཡང་ད་རེས་ལྕམ་པེ་ལོ་སི་མཆོག་གི་སྐུ་ཟླའི་ཐོག་དྲག་སྤྱོད་ལག་བསྟར་བྱུང་བར། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་གྲངས་ཉུང་གི་འགོ་ཁྲིད་མིཆ་མེག་ཀོ་ནལ་གྱིས་ཁོང་དྲག་སྐྱེད་ལེགས་པོ་ཡོང་བའི་སྨོན་འདུན་ཡོད་ཅེས་ཊུའི་ཊར་ཐོག་བཀོད་འདུག་པ་དང་། ཕྱོགས་མཚུངས་དེ་སྔའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་ཊུའི་ཊར་དྲ་ལམ་གྱི་ཐོག་ཏུ། མང་ཚོགས་ཀྱི་ཞབས་ཞུ་སྒྲུབ་མཁན་དང་ཁོང་རྣམ་པའི་ཁྱིམ་ཚང་བཅས་ལ་དྲག་སྤྱོད་ལག་བསྟར་བྱེད་ཡ་ནི་བཟོད་བསྲན་བྱེད་མི་ཐུབ་པ་ཞིག་རེད་ཅེས་བཀོད་ཡོད་པ་རེད། དེ་བཞིན་དེ་སྔའི་སྲིད་འཛིན་ཌོ་ནལ་ཊམ་གྱིས་འགོ་སྟོད་དུ་ཁ་ཁུ་སིམ་མེར་བཞུགས་ཡོད་ན་ཡང་། རྗེས་སུ་དྲག་སྤྱོད་དེ་ནི་ཚབས་ཆེན་ཞིག་རེད་ཅེས་གསུངས་འདུག། ཡང་འགའ་ཤས་ཀྱིས་འབྱུང་འགྱུར་གྱི་བར་བརྒལ་འོས་བསྡུ་དང་འབྲེལ་བའི་གནས་སྟངས་དངངས་འཚབ་ཆེ་རུ་སོང་བ་འདི་བཞིན། སྲིད་འཛིན་ཟུར་པ་ཊམ་གྱིས་རང་གི་བློ་མཐུན་ཚོར་ངན་སྐུལ་གནང་པ་ལས་འབྱུང་བཞིན་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཉེ་ཆར་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦྲ་ཟིལ་གྱི་འོས་བསྡུ་འདིའི་ནང་ལ་ལས་ཐོག་སྲིད་འཛིན་བོལ་སོ་ནེ་རོ་ལ་ཕམ་ཉེས་བྱུང་སྟེ། སྲིད་འཛིན་ཟུར་པ་ལུ་ལ་ཌི་སིལ་ཝ་ལ་བསྐྱར་དུ་སྲིད་འཛིན་འོས་འདེམས་བྱུང་ཡོད་པ་རེད། འོས་བསྡུ་འདིའི་ནང་ལ་སྲིད་འཛིན་འོས་མི་རྣམ་གཉིས་ཀྱི་བར་ལ་འོས་གྲངས་ས་ཡ་2ཀྱི་ཁྱད་པར་བྱུང་ཡོད་པ་རེད། སྐུ་ཞབས་བོལ་སོ་ནེ་རོ་ཡིས་རང་ཉིད་ལ་ཕམ་ཉེས་བྱུང་ཡོད་པ་དེ་ངོས་ལེན་བྱེད་རྒྱུར་བསྡད་ཡོད་ཀྱང་། ཁོང་གིས་རྒྱལ་ཁབ་ཀྱི་སྲིད་དབང་འཕོ་འགྱུར་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སྦྲ་ཟིལ་གྱི་གཡོན་ཕྱོགས་ངལ་རྩོལ་ཚོགས་པའི་འགོ་ཁྲིད་ལུ་ལ་ཌ་སིལ་ཝ་ལ་གཟའ་ཉི་མའི་འོས་བསྡུའི་སྐབས་སུ་རྒྱལ་ཁ་ཐོབ་པ་ནི་ཧ་ལས་པའི་འགྱུར་བ་ཆེན་པོ་ཡིན་པས། ཁོང་གིས་སླར་ཡང་སྲིད་འཛིན་གནང་རྒྱུ་དང་། ལས་ཐོག་སྲིད་འཛིན་བོལ་སོ་ནེ་རོ་ལ་འོས་བསྡུ་ཐེངས་གཉིས་པ་ཤོར་ཡོད་པ་རེད་འདུག། འདི་ནི་ཁྱད་པར་ཆེན་པོ་མེད་པའི་རྒྱལ་ཁ་ཞིག་ཡིན་འདུག་པས། ལུ་ལ་ལ་འོས་ཤོག་ས་ཡ་60ཙམ་ཐོབ་སྟེ། སྦྲ་ཟིལ་གྱི་སྲིད་འཛིན་ཐེངས་གསུམ་པ་བྱེད་རྒྱུ་གོ་སྐབས་ཐོབ་རྒྱུ་དང་། ཁ་གཏད་འོས་མི་ད་ལྟའི་སྲིད་འཛིན་ལས་ཐོག་བོལ་སོ་ནེ་རོ་དང་བསྡུར་ན་ཐོབ་མཁན་ལ་འོས་ཤོག་ས་ཡ་2མང་བ་ཡོད་འདུག། གཟའ་ཉི་མར་གཞུང་འབྲེལ་གྱི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་པ་ནས་བཟུང་གཟའ་མིག་དམར་བར་ལ་སྲིད་འཛིན་བོལ་སོ་ནེ་རོ་འོས་བསྡུ་ཤོར་བར་ངོས་ལེན་བྱས་མེད་པ་ནི། བྷ་ར་སིལ་གྱི་འོས་བསྡུའི་ལོ་རྒྱུས་ནང་དེ་སྔོན་བྱུང་མྱོང་མེད་པ་ཞིག་ཡིན་འདུག་སང་ལོ་ཕྱི་ཟླ་དང་པོའི་ཚེས་1་ཉིན་མོར་སྲིད་འཛིན་གསར་པའི་ཁྲི་འདོན་མ་གནང་བར་དུ་བོལ་སོ་ནེ་རོས་བྷ་ར་སིལ་གྱི་སྲིད་འཛིན་ལ་གནས་རྒྱུ་ཡིན་པ་རེད། ལུ་ལ་ཡི་རྒྱབ་སྐྱོར་བ་རྣམས་ཀྱིས་གཞུང་འབྲེལ་གྲུབ་འབྲས་ཁྱབ་བསྒྲགས་མ་བྱས་སྔོན་ནས་གྲོང་ཁྱེར་ཆེ་ཁག་གི་ལམ་ཁར་ཐོན་ནས་དགའ་སྟོན་ཞུས་ཡོད། གྲོང་ཁྱེར་སའོ་ཕོ་ལོ་རུ་གྲུབ་འབྲས་གསལ་བསྒྲགས་བྱས་པའི་སྐབས་ལ་མང་པོས་དགའ་བའི་མིག་ཆུ་བཏང་འདུག་ངའི་སྙིང་རྩ་དགའ་དྲགས་བྱས་སོང་། ཡིན་ན་ཡང་དགའ་རན་ཆོག་པ་རེད། སྡང་སེམས་ལས་བརྩེ་བར་རྒྱལ་ཁ་ཐོབ་པ་རེད། དམངས་གཙོར་རྒྱལ་ཁ་ཐོབ་པ་རེད། ཕྱོགས་ལྷུང་བྱེད་རྒྱུ་དུས་ཚོད་ཡོལ་ཚར་བ་རེད། ལུ་ལ་ཡིས་བྷ་ར་ཟིལ་མི་མང་ཚང་མར་ལྟ་རྟོག་གནང་རྒྱུ་ཁས་ལེན་གནང་འདུག་པས། ལྟ་གྲུབ་ལངས་ཕྱོགས་མི་མཐུན་པ་ཚང་མ་ཚབ་མཚོན་བྱེད་མཁན་གྱི་གཅིག་སྒྲིལ་གྱི་གཞུང་ཞིག་འཛུགས་རྒྱུ་ཡིན་པ་རེད། ངའི་རྒྱལ་ཁབ་འདིའི་ནང་པ་ཕ་དང་ཨ་མ་ཚོས་སོ་སོའི་ཕྲུ་གུ་པང་པར་འཁྱེར་ནས་ཟ་རྒྱུ་མེད་ཙང་ཁ་ལག་སློང་དགོས་པ་ཆགས་པ་ཡིད་ལ་འཁོར་མྱོང་མེད། རྒྱལ་ཁབ་འདི་ནི་འཛམ་གླིང་ནང་ཟ་འབྲུ་ཕོན་ཆེ་ཤོས་བཏབ་མཁན་གྱི་རྒྱལ་ཁབ་ཨང་གསུམ་པ་རེད། རྒྱལ་ཁབ་འདི་ཡི་འཛིན་སྐྱོང་བྱེད་མཁན་ཚོའི་གདོང་ལ་པགས་པ་མེད་པ་ནི་གསལ་པོ་རེད། 2003་དང་2010་ལོར་ཁོང་གིས་བྷ་ར་སིལ་གྱི་སྲིད་འཛིན་གནང་པའི་སྐབས་ལ་ལུ་ལ་ཡིས་ཉམ་ཐག་ཉུང་དུ་གཏོང་རྒྱུའི་ལས་གཞི་བརྩམས་པ་ཁག་ལམ་ལྷོང་བྱུང་ཡོད། ཁོང་གིས་ཡོང་འབབ་སྤོ་རྒྱུའི་ལས་གཞི་བཟོས་པ་དེས་རྒྱལ་ཁབ་ནང་ཉམ་ཐག་ཕོན་ཆེན་པོ་ཉུང་དུ་བཏང་ཐུབ་ཡོད། བྷ་ར་སིལ་གྱི་སྲིད་འཛིན་ཐེངས་གསུམ་པ་གནང་པའི་སྐབས་འདིར་ལུ་ལ་རང་ལོ་77་ལ་སོན་འདུག་ཁོང་གིས་གཡས་ཕྱོགས་ལྟ་གྲུབ་བཟུང་མཁན་གྱི་གདན་ཐོབ་མང་བའི་གྲོས་ཚོགས་དང་མཉམ་དུ་ཕྱག་ལས་གནང་རྒྱུ་ཡིན་པ་རེད། སྲིད་འཛིན་བོལ་སོ་ནེ་རོའི་རྒྱབ་སྐྱོར་བ་དོས་སྐྱེལ་རླངས་འཁོར་བཏང་མཁན་ཚོས་འོས་བསྡུ་ཤོར་བར་བརྟེན་གྲོང་ཁྱེར་མང་པོར་ལམ་ཁ་བཀག་སྟེ་ངོ་རྒོལ་བྱས་པ་དང་། སྲིད་འཛིན་གྱི་འོས་འཕངས་པར་ངོས་ལེན་གནང་མེད་པ་རེད་འདུག་ཡན་བོ་ཤར་གྱིས་བྷ་ར་སིལ་གྱི་གྲོང་ཁྱེར་སའོ་ཕོ་ལོ་ནས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་རྒྱལ་སྤྱིའི་ཡུཀ་རེན་གྱི་རྒྱབ་སྐྱོར་བའི་བོད་དོན་རྒྱབ་སྐྱོར་བའི་ཁྱིམ་ཚང་ཞིག་གི་བཟའ་མི་ཚོས་བཞུགས་སྒར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ནས། ཡུཀ་རེན་གྱི་དམག་འཁྲུག་འདིའི་སྐབས་སུ་ཁྱིམ་ཚང་དེའི་བུ་ཞིག་རྐྱེན་ལམ་དུ་ཕྱིན་ཡོད་པ་འདིའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་དྲངས་པའི་གནས་ཚུལ་འདི་གསན་རོགས་གནང་། ཡུཀ་རེན་གྱི་བོད་དོན་རྒྱབ་སྐྱོར་བ་ཁྱིམ་ཚང་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ཚེས་31་ཉིན་མཇལ་ཁ་ཞུས་ཏེ། ཡུཀ་རེན་ནང་དམག་འཁྲུག་སྐབས་རླངས་འཁོར་གདོང་ཐུག་རྐྱེན་པས་འདས་གྲོངས་སུ་གྱུར་པའི་ཕྲུ་གུའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུས་ཡོད་པ་རེད་འདུག། Our son died one month ago. ང་ཚོའི་གྲོང་ཚོ་དེ་ཡུཀ་རེན་གྱི་རྒྱལ་ས་ཀེ་ཡིབ་དང་ཉེ་བའི་ས་ཞིག་ལ་རེད། ཡུཀ་རེན་ནང་ཨུ་རུ་སུས་བཙན་འཛུལ་བྱས་པའི་ཟླ་བ་དང་པོ་དེའི་ནང་ང་ཚོའི་གྲོང་ཚོ་དེ་བཙན་འཛུལ་བྱས་ཚར་བ་རེད། དེ་རྗེས་ངས་རང་གི་བཟའ་ཟླ་དང་བུ་མོ་བུ་བཅས་ཁོ་ཚོ་གསུམ་དམག་འཁྲུག་ནང་གོད་ཆག་མི་ཡོང་ཆེད་པོ་ལན་ཌི་ལ་བསྐྱལ་བ་ཡིན། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་དམག་འཁྲུག་དེ་རྐྱེན་པས་ལམ་བར་དུ་ཁོང་ཚོ་བསྡད་སའི་རླངས་འཁོར་ལ་གདོང་ཐུག་བྱུང་སྟེ་ངའི་བུའི་ཚེ་སྲོག་ཤོར་སོང་། སོང་ཙང་ངེད་ཅག་ནང་མི་ཚོས་གོང་ས་མཆོག་མཇལ་ཁ་ཞུས་ཏེ་བུའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུའི་གོ་བསྡུར་བྱས་པ་ཡིན། དེ་རིང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཏེ་མགོན་པོ་མཆོག་ནས་ང་ཚོའི་བུའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་སོང་ཞེས་འགྲེལ་བརྗོད་གནང་སོང་ལ། དེ་བཞིན་ཨོ་ལེ་ཁ་ཆེན་ཁོ་ལགས་ཁོང་གིས་མུ་མཐུད་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུཀ་རེན་ནང་ད་ལྟའི་དཀའ་ངལ་ཅན་གྱི་གནས་སྟངས་འདིའི་འོག་ཡུཀ་རེན་མི་མང་གི་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སྩལ་གནང་མཛད་འདུག། Because Putin don't want to stop, he want to occupy all Ukraine. པུ་ཏིན་གྱིས་དམག་མཚམས་འཇོག་རྒྱུར་འདོད་པ་ཡོད་མ་རེད། ཁོང་ཚོས་ཡུཀ་རེན་ཡོངས་རྫོགས་དབང་བསྒྱུར་བྱེད་དགོས་བསམ་གྱི་ཡོད་རེད། སོང་ཙང་ཡུཀ་རེན་མི་མང་གི་རང་དབང་དང་ཞི་བདེའི་ཆེད་ང་ཚོས་འགོག་རྒོལ་བྱེད་ངེས་རེད་ལ། ཡུ་རོབ་ཁྱོན་ཡོངས་ཀྱི་རང་དབང་དང་ཞི་བདེའི་ཆེད་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད། So we will help Tibetan people after our victory, of course. གཞི་རྩའི་ཨོ་ལེ་ཁ་ཆེན་ཁོ་ཁོང་ཕྱི་ལོ་2006་ལོར་བཞུགས་སྒར་དུ་ཕེབས་པའི་སྐབས་ཤིག་ལ། བོད་མིའི་གནས་སྟངས་ཐོག་ལ་ཐོག་མར་རྒྱུས་ལོན་བྱུང་སྟེ། དུས་དེ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་འདུན་པ་བྱུང་བ་ལྟར། ཕྱི་ལོ་2008་ལོར་རྒྱ་ནག་ནང་ཨོ་ལིམ་ཕིག་རྩེད་འགྲན་འཚོགས་བཞིན་པའི་སྐབས། ཡུཀ་རེན་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་མདུན་དུ་བོད་དོན་ཆེད་ངོ་རྒོལ་བྱས་ཡོད་འདུག་ལ། དེ་བཞིན་ཨོ་ལེ་ཀ་ཆེན་ཁོ་ཁོང་དང་ཁོང་གི་བཟའ་ཟླ་ཨོ་ལེ་ཇུ་ལི་ཡ་གཉིས་ཀྱི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་དང་བོད་ཀྱི་གནད་དོན་ཐོག་ལ་ཡང་ཡུཀ་རེན་ཁུལ་གྱི་ས་གནས་མང་པོའི་ནང་འགྲེམས་སྟོན་གྱི་ལས་འགུལ་ཡང་མང་པོ་སྤེལ་མྱོང་ཡོད་པ་རེད་འདུག། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད་འདུག་ལ། སྲིད་སྐྱོང་མཆོག་ནས་ཀྱང་ཁོང་རྣམ་པར་འཚམས་འདྲི་དང་ལྷན། ཡུཀ་རེན་ནང་དམག་འཁྲུག་སྐབས་བྱུང་བའི་གོད་ཆག་མཐའ་དག་གང་མགྱོགས་ཞི་བའི་ཐུགས་གསོའི་སྨོན་ལམ་ཡང་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་རིང་མིན་ཨི་ཇིབ་ཡུལ་གྱི་ནང་ལ་འཚོགས་ཉེར་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་ཐེངས་27་པ་སྟེ་COP27་ཞེས་འབོད་པ་དེའི་སྐབས་སུ་བོད་ཀྱི་ཁོར་ཡུག་གི་གནད་དོན་སྐོར་ལ་གླེང་སློང་དང་ཞུ་གཏུག་གི་ཆེད་དུ། བོད་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཚོགས་པ་ཁག་ཅིག་ཞུགས་འཆར་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཨི་ཇིབ་ཏུ་འཚོགས་ལ་ཉེ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་ཐེངས་27་འམ་COP27་སྐབས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གནད་དོན་གླེང་སློང་དང་ཞུ་གཏུག་རྒྱག་རྒྱུའི་ཆེད། སྐུ་ཚབ་ཁག་ཅིག་ཚོགས་བཅར་དུ་ཞུགས་རྒྱུ་ཡིན་པ་དང་འབྲེལ། རྒྱལ་སྤྱིའི་བོད་དོན་འབྲེལ་གཏུག་ལྷན་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཉིས་ཀྱི་ཐུན་མོང་གི་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་སོང་ལ། ག་རེ་ཟེར། ཁོར་ཡུག་སྲུང་སྐྱོབ་ལ་ཨ་ནི་འབྲོག་པ་གི་འཚོ་བ་དེ་ཕན་གྱི་ཡོད་པ་དང་། དེ་ཁོ་རང་ཚོ་གི་ཡོན་ཏན་དང་ཨ་ནི་དེ་ག་རེ་ཟེར་ད་ཤེས་ཡོན་དང་དེ་ཚོ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད། ཡིན་ན་ཡང་ད་དེང་སང་འདྲ་བོ་ཅིག་ཆ་བཞག་པ་ན་རྒྱ་ནག་གིས་འབྲོག་པ་གནས་སྤོས་ཀྱི་ཐོག་ནས་ད་ད་ལྟ་བར་དུ་ཅིག་ག་རེ་ཟེར་ད་ས་ཡ་གཅིག་དང་ཚེག་བརྒྱད་ལྷག་ཙམ་ཅིག་འབྲོག་པ་གནས་སྤོས་བྱས་ཚར་ཡོད་རེད་བ། ད་འདིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྒྱ་མི་གིས་ང་ཚོ་བོད་པའི་གི་འབྲོག་པའི་གི་ཡོན་ཏན་དང་དེ་ཚོ་ལ་གུས་ཞབས་བྱེད་ཀྱི་མེད་པ་དང་། ཁོང་ཚོ་ལ་མཐོང་སྤྲད་ཀྱི་མེད་པ་དང་། སྲིད་བྱུས་ནང་ལ་བོད་པ་མི་དེ་དེ་གི་ནང་ལ་སྲིད་བྱུས་བཟོ་བའི་སྐབས་ལ་ཨ་ནི་ག་རེ་ཟེར་ཁོ་རང་ཚོ་ལ་གྲོས་བསྡུར་བྱེད་ཀྱི་མེད་པ་དང་། རང་དབང་མེད་པ་དང་། ཐོབ་ཐང་མེད་པ་དང་དཔེ་གསལ་བོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་འདི་གི་གནད་དོན་དེ་ང་ཚོའི་གི་ད་རྒྱལ་སྤྱིའི་གི་ཁོར་ཡུག་ག་རེ་ཟེར་འཛམ་གླིང་གི་ཁོར་ཡུག་གི་ཚོགས་འདུ་འདི་སྐབས་ལ་འདིའི་ཐོག་ལ་གནད་དོན་ཐོག་ལ་གང་མང་མང་བཤད་ཐུབ་ཡས་ཀྱི་དེ་འདྲའི་གི་ད་ང་ཚོ་འབད་བརྩོན་ཅིག་བོད་ནི་འཛམ་གླིང་གི་རྒྱུག་ཆུ་ཆེ་ཁག་འགའ་རེའི་འབྱུང་ཁུངས་ཡིན་སྟབས། གཙང་པོ་དེ་དག་ནི་ཨེ་ཤ་ཡའི་མི་འབོར་དུང་ཕྱུར་20་མ་ཟིན་ཙམ་གྱི་འཚོ་རྟེན་དུ་ཆགས་ཀྱི་ཡོད་པ་རེད། ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སོགས་གནད་དོན་གསུམ་གྱི་ཐོག་ཚོགས་འདུའི་སྐབས་ཞུ་རྒྱུའི་རེ་བ་བཅངས་བཞིན་ཡོད་པ་གསུངས་གསལ། བོད་ཀྱི་མཐོ་སྒང་གི་ཁོར་ཡུག་འདི་ག་ཚོད་གལ་ཆེན་པོ་ཅིག་ཡིན་མེད་ར། གལ་སྲིད་བོད་མཐོ་སྒང་གི་ཁོར་ཡུག་འདི་ཨ་ནི་དཀའ་ངལ་ཅིག་འཕྲད་པ་ཡིན་ན། གནམ་གཤིས་འགྱུར་ལྡོག་རྐྱེན་པས་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་འདི་གཅིག་པོ་མ་རེད་ཟེར། དེའི་འོག་ལ་གཤམ་འོག་ལ་ལུང་པ་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཆ་ཚང་ཅིག་ལ་གནོད་སྐྱོན་ཐེབས་ཀྱི་ཡོད་རེད་ལབ་ནས་ར། གཉིས་པ་དེ་ད་ལྟ་འདི་རེད། བོད་ནང་ལོགས་ལ་གནམ་གཤིས་འགྱུར་ལྡོག་གི་ད་ཚན་རིག་དང་བསྟུན་བྱས་ཨ་ནི་ཅིག་ཉམས་ཞིབ་གནང་དགོས་འདུག་ལབ་ཞུ་ར། གཅིག་འདི་ལབ་བསྡད་ཡོད་རེད། ད་ཉམས་ཞིབ་གནང་ཡ་གཅིག་པོ་མ་རེད། ཉམས་ཞིབ་གནང་རྒྱུ་འདི་ཨ་ནི་གཙང་མ་ཅིག་དགོས་འདུག་ལབ་ཞུ་ར། གསུམ་པ་དེ་ལ་ང་ཚོ་དེ་གཙོ་བོ་དེ་ག་རེ་ལབ་ཡོད་ལབ་ན། ད་ད་ལྟ་བར་དུ་བོད་ནང་ལ་ད་ཁོར་ཡུག་གི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། ཛ་དྲག་འགྲོ་བསྡད་ཡོད་ར། ད་འདི་གཅིག་དེ་ང་ཚོ་གི་ད་ལྟ་གཙོ་བོ་ཤུགས་ཆེ་དེ་ག་རེ་ལབ་ན། ད་ལྟ་རྒྱ་མི་གི་སྲིད་བྱུས་ཅིག་ཡོད་ར། ད་འདི་ཁོ་རང་ཚོ་གི་དགོས་མཁོ་ཅིག་སྒྲུབ་པའི་ཆེད་དུ་ཨ་ནི་སྲིད་བྱུས་འདི་མ་གཏོགས་ཨ་ནི་ཁོར་ཡུག་རང་ཆེད་དུ་ཨ་ནི་སྲིད་བྱུས་ཅིག་བསྟེན་གྱི་མེད་པ་ཅིག་ར། འདི་ཅིག་ལབ་དགོས་རེད་ར། གཞི་རྩའི་འདི་ལོ་ཨི་ཇིབ་ཏུ་འཚོགས་རྒྱུའི་ཚོགས་འདུ་དེ་བཞིན་ཕྱི་ཟླ་11་གི་ཚེས་6་ནས་འགོ་འཛུགས་ཀྱིས་ཉིན་གྲངས་12་རིང་འཚོགས་རྒྱུ་ཡིན་པ་དང་། ཚོགས་འདུའི་ཐོག་བོད་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བུད་མེད་འཐུས་མི་ལྔ་ཕེབས་རྒྱུ་ཡིན་པ་དང་། ཁོང་རྣམས་ཀྱིས་ཚོགས་འདུའི་སྐབས་བོད་ཀྱི་ཁོར་ཡུག་གི་དཀའ་ངལ་དང་འབྲེལ་བའི་སྐོར་ལ་ཞུ་གཏུག་གཙོ་བོ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཉེ་ཆར་ཨི་རན་ཡུལ་གྱི་ནང་ལ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་སྔོན་དུ་བུ་མོ་ན་གཞོན་མ་ས་ཨ་མི་ནི་བཟང་སྤྱོད་ཉེན་རྟོག་པའི་དོ་དམ་འོག་ལ་སྲོག་སྐྱོན་བྱུང་བ་དེ་ཡིས་རྒྱལ་ཡོངས་ཀྱི་ནང་ལ་མི་མང་གི་ངོ་རྒོལ་རྒྱ་ཆེ་ཞིག་ཡོང་རྐྱེན་དུ་གྱུར་ཏེ། ད་ཆ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ཚོས་ཨི་རན་གྱི་ནང་ལ་རང་དབང་གི་དོན་དུ་འཐབ་རྩོད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ཏུ་གྱུར་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སི་ཝེ་ཏི་ལ་ན་གིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་གྱི་གཟའ་མཇུག་ཏུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་ནོར་ཝེ་ནས་ཕོ་ལན་གྱི་གྲོང་ཁྱེར་པ་རག་དང་། དབྱིན་ཇིའི་རྒྱལ་ས་ལོན་ཌོན་དང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་སོགས་ཀྱི་ནང་ལ་ཨི་རན་གྱི་མི་མང་དང་ཡུལ་འདིའི་ནང་ལ་སྲིད་དོན་གྱི་རང་དབང་ལ་རྒྱབ་སྐྱོར་བྱེད་མཁན་སྟོང་ཕྲག་མང་པོས་ལག་གདང་བསྒྲིགས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་ནང་ལ་ཨི་རན་གྱི་མི་རིགས་ཨལ་བི་གི་ཡིས་ཨི་རན་གྱི་ནང་ལ་རང་དབང་དང་དམངས་གཙོ། དེ་བཞིན་ཁྲིམས་ལུགས་དྲང་བདེན་དགོས་པའི་སྐད་འབོད་ཀྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད། The world has seen how much the regime in Iran, Islamic Republic, has been butchering their ཨི་རན་གྱི་སྲིད་གཞུང་འདི་ཡིས་རང་གི་མི་སེར་རྣམས་དམར་གསོད་གཏོང་བཞིན་པའི་གནས་ཚུལ་འདི་ཚོ་འཛམ་གླིང་ཡོངས་ཀྱིས་མཐོང་ཐོས་བྱུང་བཞིན་པ་རེད། ཁོང་ཚོས་བུ་མོ་ན་གཞོན་ཚོ་འཛིན་བཟུང་དང་བཙན་གཡེམ་སོགས་མི་སྤྱོད་དང་འགལ་བའི་བྱ་སྤྱོད་འདི་དག་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཚང་མས་ཤེས་གསལ་ལྟར་ཨི་རན་གྱི་སྲིད་གཞུང་འདི་ཡིས་ཡུཀ་རེན་གྱི་ནང་ལ་ཨུ་རུ་སུ་ལ་མཐུན་འགྱུར་གྱི་རོགས་རམ་ཡང་བྱེད་ཀྱི་ཡོད་པ་རེད། Putin is doing in Ukraine. ཡང་ངོ་རྒོལ་བ་བུ་མོ་མེ་ཧན་གྱིས་ཨི་རན་གྱི་ནང་ལ་ད་ལྟ་ཡོད་བཞིན་པའི་ཁོང་རང་གི་ཉེ་གྲོགས་ཚོའི་ཐོག་ལ་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་པ་དང་། ཁོང་གིས་བརྗོད་དོན་དུ་དེང་སང་ཕྱི་རྒྱལ་དུ་ཡོད་པའི་མི་མང་པོ་ཞིག་གིས་རང་ཡུལ་དུ་ནང་མི་ཉེ་དུ་ཚོ་དང་འབྲེལ་བ་བྱེད་མི་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། I live in Iran for 12 years. ང་རང་ཨི་རན་གྱི་ནང་ལ་ལོ་12་ལྷག་ཙམ་བསྡད་མྱོང་ཡོད། དེ་རིང་ང་རང་འདིར་ཨི་རན་གྱི་མི་མང་ཚོ་ལ་རྒྱབ་སྐྱོར་བྱེད་རྒྱུའི་དོན་དུ་ཡོང་བ་ཡིན། ཁོང་ཚོ་ལ་རང་དབང་དགོས་ཀྱི་ཡོད་པ་དང་། ཁོང་ཚོས་རང་དབང་གི་དོན་དུ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཧེ་ལེན་ཀ་མ་ལི་ཡིས་ཨི་རན་དང་ཡུཀ་རེན་གྱི་མི་རིགས་ཚོ་དང་མཉམ་དུ་ལས་འགུལ་དེ་སྤེལ་ཡོད་པ་རེད། I think we have a very similar plight right now in the sense that we are ངའི་བསམ་ཚུལ་བྱས་ན་ང་ཚོ་ཨི་རན་བ་དང་ཡུཀ་རེན་གྱི་མི་མང་ཚོ་གདུག་རྩུབ་ཅན་གྱི་སྲིད་དབང་སྒེར་འཛིན་པའི་བཙན་གནོན་གྱི་འོག་ལ་དཀའ་སྡུག་མྱོང་བཞིན་པའི་རྒྱལ་ཁབ་གཉིས་ཀྱི་མི་སེར་རེད། ང་ཚོས་རང་གི་རྒྱལ་ཁབ་སོ་སོའི་ནང་ལ་རང་དབང་གི་དོན་དུ་མི་སྒེར་གྱི་འབོད་སྒྲ་འདི་དག་ཁྱབ་བསྒྲགས་བྱས་ཏེ། ཨི་རན་གྱི་ནང་ལ་རང་དབང་གི་དོན་དུ་རང་གི་ཚེ་སྲོག་ལ་ཉེན་ཁ་འཛེམ་མེད་ཀྱི་འཐབ་རྩོད་བྱེད་མཁན་འདི་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡང་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་ནང་ལ་གློག་བརྙན་འཁྲབ་སྟོན་པ་བྷ་རམ་ ཛི་ར་ས་ལི་གིས་ཨི་རན་གྱི་ནང་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་རང་དབང་གི་དོན་དུ་སྲིད་གཞུང་གི་མདུན་དུ་སྒེར་ལངས་བྱས་ཏེ་ངོ་རྒོལ་བྱེད་མཁན་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་འདི་ནི་ཨི་རན་གྱི་མི་རིགས་ཚང་མའི་ལས་འགན་རེད་ཅེས་གསུངས་ཡོད་པ་རེད། We are coming here for the support the ང་ཚོ་དེ་རིང་འདིར་ངའི་མི་མང་ཚོ་ལ་རྒྱབ་སྐྱོར་གྱི་ཆེད་དུ་ཡོང་བ་ཡིན། སྲིད་གཞུང་གིས་བུད་མེད་གཙོས་པའི་མི་མང་གི་ཐོག་ལ་བཙན་གནོན་བྱེད་ཀྱི་ཡོད་ཙང་། པར་ཤི་ཡའི་མི་རིགས་ཚང་མས་རང་ཡུལ་དུ་ཡོད་པའི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད། In my country. ཨི་རན་གྱི་ནང་ལ་བུ་མོ་ན་གཞོན་མ་ས་ཨ་མི་ནི་སྲོག་སྐྱོན་བྱུང་བའི་གནས་ཚུལ་འདིའི་རྐྱེན་གྱིས་རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་ལས་འགུལ་དེ་འགོ་འཛུགས་བྱས་ཏེ་ད་བར་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་སོང་བའི་སྐབས་འདིར། ཨི་རན་གྱི་སྲིད་གཞུང་ལ་ངོ་རྒོལ་བ་ཚོས་འཛམ་གླིང་ཡོངས་ཁྱབ་ཀྱི་སྲིད་གཞུང་ཁག་གིས་ད་ཆ་ཨི་རན་གྱི་གཞུང་ཚབ་པ་དང་དེ་བཞིན་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ལ་ཡོད་པའི་ཨི་རན་གྱི་སྐུ་ཚབ་དེ་དག་ལ་རྒྱལ་སྤྱིའི་ངོས་འཛིན་མེད་པའི་གསལ་བསྒྲགས་བྱེད་རྒྱུར་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་གྱི་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་Freedom House འམ་རང་དབང་བསྟི་གནས་ཁང་གིས་འདི་ག་Voice of America རླུང་འཕྲིན་ཁང་དུ། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་རྒྱ་ནག་རང་གི་འདོད་ཚུལ་གྱི་ཤུགས་རྐྱེན་གཏོང་ཐབས་དང་དེའི་མཇུག་འབྲས་སོགས་ཀྱི་སྐོར་ལ་ལོ་གསུམ་གྱི་རིང་ལ་ཉམས་ཞིབ་བྱས་པའི་ལས་དོན་སྙན་ཐོ་ཞིག་ངོ་སྤྲོད་གནང་ཡོད་པ་རེད། ཉམས་ཞིབ་སྙན་ཐོ་དེ་ཕྱོགས་སྒྲིག་གནང་མཁན་ལྕམ་ས་ར་ཁུག་གིས་སྙན་ཐོ་དེའི་སྙིང་དོན་གསལ་བསྒྲགས་གནང་དོན་ལྟར་ན། འདས་པའི་ལོ་གསུམ་གྱི་རིང་ལ་རྒྱ་ནག་གིས་རྒྱལ་ཁབ་30ལྷག་ཙམ་གྱི་ནང་ལ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་རྒྱ་ནག་སྲིད་གཞུང་གི་འདོད་ཚུལ་ཁྱབ་བསྒྲགས་ཀྱི་ནང་དོན་དེ་དག་གིས་ཤུགས་རྐྱེན་གཏོང་ཐབས་སུ། རྒྱ་ནག་རང་གི་འདོད་ཚུལ་དང་མི་མཐུན་པའི་གསར་འགྱུར་བརྒྱུད་ལམ་ཁག་ལ་སུན་གཙེར་དང་སྡིགས་སྐུལ་བྱེད་པ། དྲ་རྒྱའི་ནང་ལ་བཙན་ཤེད་བྱ་ཐབས་དང་། སྤྱི་ཚོགས་དྲ་རྒྱའི་ནང་ལ་གཡོ་འཛུལ་གྱིས་ལྐོག་འཛུལ་བྱ་ཐབས། དེ་བཞིན་གནས་ཚུལ་འཁྱོག་བཤད་རྫུན་བཟོ་བྱེད་པ་སོགས་ཀྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་ཐེར་འདོན་གནང་ཡོད་པ་རེད། འོན་ཀྱང་ཁོང་གིས་གསུངས་དོན་དུ། རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་བདེ་དོན་གྱི་ལས་འགུལ་བ། དེ་བཞིན་ས་གནས་ཀྱི་གསར་འགོད་རང་དབང་སྲུང་སྐྱོབ་ཀྱི་ཁྲིམས་གཞི་ཁག་གིས་ཁ་གཏད་གདོང་ལེན་བྱས་པའི་བརྒྱུད་ནས། རྒྱ་ནག་སྲིད་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཤུགས་རྐྱེན་གཏོང་རྒྱུའི་བྱ་ཐབས་འདི་དག་ལ་འགོག་རྐྱེན་གང་འཚམ་བྱེད་ཐུབ་ཡོད་པ་རེད། ཉམས་ཞིབ་སྙན་ཐོ་དེ་ཡི་མཐའ་དོན་དུ། རྒྱ་ནག་སྲིད་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྱི་ནང་ལ་ཤུགས་རྐྱེན་གཏོང་ཐབས་འདི་ལ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་དང་སྲིད་གཞུང་ཁག་གིས་ཁ་གཏད་བྱ་ཐབས་ཇི་འདྲ་ལག་ལེན་བསྟར་དགོས་པའི་གྲོས་འཆར་ཁག་ཅིག་ཀྱང་བཏོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་ཀྱིས་རེས་གཟའ་ཟླ་བའི་ཕྱི་དྲོ་ཧོ་ལོ་ཝིན་ནམ་གདན་ཐོག་དུས་སྟོན་གྱི་ཉིན་མོ་འདི་ལ། སྲིད་འཛིན་ཕོ་བྲང་དུ་སྨན་ཞབས་པ་དང་བདེ་འཇགས་ཉེན་རྟོག་པ། ཉེན་སྲུང་དྲག་ཞབས་པ་དང་དེ་བཞིན་མེ་གསོད་རུ་ཁག་གི་ལས་མི་བཅས་ཀྱི་ནང་མི་ཕྲུ་གུ་ཚོ་ལ་སྣེ་ལེན་གནང་སྟེ་མངར་ཆའི་རྔན་པ་སོགས་གསོལ་རས་གནང་ཡོད་པ་རེད། དེའི་ཉིན་མོ་སྲིད་འཛིན་ཕོ་བྲང་གི་སྐུ་མགྲོན་དུ་ས་གནས་ཀྱི་ཚོགས་པ་སྒྲིག་འཛུགས་ཁག་བརྒྱུད་ནས་ནང་མི་བུ་ཕྲུག་སྟོང་ཕྲག་འགའ་ཞིག་ཡོང་སྟེ་དུས་སྟོན་གྱི་འཚམས་འདྲི་གནང་ཡོད་པ་རེད། ལོ་རྒྱུས་ལྟར་བྱས་པ་ཡིན་ན། དུས་རབས་བརྒྱ་ཕྲག་20པའི་དུས་དཀྱིལ་ཙམ་དུ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་ཧ་ལོ་ཝིན་དུས་སྟོན་འདི་སྲུང་བརྩི་ཞུ་སྲོལ་འདི་འགོ་འཛུགས་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་ལ་ཉེ་ཆར་གཟའ་མཇུག་ཏུ་ཧ་ལོ་ཝིན་དུས་སྟོན་འདིའི་ནང་ལ་མི་ཚོགས་ཧ་ཅང་ཆེན་པོ་ཞིག་འདུ་འཛོམས་ཀྱིས་འུར་འདྲོག་ཟིང་ཆའི་ནང་ལ་གཙོ་བོ་ན་གཞོན་མི་གྲངས་150རྡོག་རྫིས་ཀྱི་འོག་ལ་སྲོག་སྐྱོན་གྱི་གནས་ཚུལ་འདིའི་རྒྱུ་རྐྱེན་འགན་འཁྲིའི་ཐོག་ལ་བདེ་འཇགས་ཉེན་རྟོག་པས་ཞིབ་འཇུག་གནང་བཞིན་པ་རེད། ཁ་སང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་དོན་རྐྱེན་དེ་བྱུང་ས་ལ་མེ་ཏོག་གི་ཆུན་པོ་འཇོག་གནང་སྟེ། གཟའ་འཁོར་གཅིག་རིང་ལ་རྒྱལ་ཡོངས་ཀྱི་ནང་ལ་མྱ་ངན་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གནས་ཚུལ་མིག་མཐོང་བྱུང་མཁན་ལི་ཇོང་མིན་གྱིས་བརྗོད་དོན། 저도 사실 그날 밤 거기 དེའི་མཚན་མོ་ང་རང་ཡང་དེར་དངོས་སུ་ཡོད། ང་རང་ལོ་ལྟར་ཧ་ལོ་ཝིན་དུས་སྟོན་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། ཡིན་ན་ཡང་འདི་འདྲའི་ཡིད་སྐྱོའི་གནས་ཚུལ་ཡོང་སྲིད་པ་བསམ་ཡུལ་ལ་འཁོར་མ་བྱུང་། དེའི་བར་ན་ལྷོ་ཀོ་རི་ཡའི་བདེ་འཇགས་ཉེན་རྟོག་པས་གནས་ཚུལ་བྱུང་ཡུལ་གྱི་བདེ་འཇགས་ཀྱི་པར་ཆས་50ལྷག་ཙམ་ནས་གནས་ཚུལ་ཁག་ལ་དཔྱད་ཞིབ་གནང་སྟེ། མིག་མཐོང་དཔང་པོ་ཚོ་ལ་བཅར་འདྲིའི་བརྒྱུད་ནས་མི་ཚོགས་འཕྱུར་རྐྱེན་འདི་དག་ག་དུས་བྱུང་ཡོད་དང་ཇི་ལྟར་བྱུང་ཚུལ་སོགས་ཤེས་རྟོགས་ཡོང་ཐབས་གནང་བཞིན་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཉེ་ཆར་གུ་ཇུ་རཱཏ་མངའ་སྡེའི་ནང་ལ་ལྕང་ཟམ་ཞིག་རྡིབ་སྐྱོན་བྱུང་སྟེ་མི་གྲངས་135སྲོག་སྐྱོན་བྱུང་བའི་ས་གནས་འདི་ལ་གཟིགས་ཞིབ་ཀྱི་ཆེད་དུ་ཕེབས་ཏེ། ད་རེས་ཀྱི་ཡིད་སྐྱོའི་གནས་ཚུལ་འདི་ནས་མ་འོངས་པ་ལ་སྔོན་འགོག་གི་བསླབ་བྱ་ལེན་དགོས་ཞེས་གསུངས་ཡོད་པ་རེད། ད་རེས་རེས་གཟའ་ཉི་མའི་ཉིན་མོ་གནས་ཚུལ་བྱུང་ཡུལ་གུ་ཇུ་རཱཏ་མངའ་སྡེའི་མོར་བི་གྲོང་རྡལ་གྱི་ས་གནས་མ་ཆུ་གཙང་པོའི་འགྲམ་རྒྱུད་དུ་ས་གནས་ཡུལ་མི་རྣམས་འདུ་འཛོམས་བྱས་ཏེ། ནང་མི་ཉེ་དུ་རྣམས་རྙེད་སོན་ཡོང་བའི་རེ་བ་བྱེད་བཞིན་པ་དང་། རྒྱལ་ནང་གོད་ཆག་ཉེན་སྲུང་རུ་ཁག་དང་མཚོ་དམག་གི་ཛ་དྲག་ལས་མི་རྣམས་ཀྱིས་ད་ལྟ་ཡང་ཉེན་སྐྱོབ་དང་འཚོལ་ཞིབ་ལས་དོན་མུ་མཐུད་གནང་བཞིན་པ་རེད། ལོ་ངོ་143ཙམ་གྱི་སྔོན་དུ་1877གྱི་ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་དུས་རིང་བཟོ་སྐྲུན་བྱས་པའི་ལྕང་ཟམ་འདིའི་ཁ་ཞེང་མི་ཊར་གཅིག་དང་ཕྱེད་ཀ་ལྷག་ཙམ་དང་། རིང་ཐུང་མི་ཊར་233ཙམ་ཡོད་པ་འདིའི་ཐོག་ལ་ཉེ་ཆར་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་དི་ཝཱ་ལི་དང་ཅར་མཆོད་འབུལ་གྱི་དུས་ཆེན་སྲུང་བརྩི་བྱེད་མཁན་མི་མང་བརྒྱ་ཕྲག་སྐོར་ཞིག་ལྕང་ཟམ་འདིའི་ཐོག་ལ་བསྐྱོད་བཞིན་པའི་སྐབས་ལ་གློ་བུར་དུ་རྡིབ་སྐྱོན་བྱུང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་བར་དུ་ཟླ་བ་དྲུག་ཙམ་གྱི་རིང་ལ་ཟམ་པ་དེ་ཉམས་གསོའི་ཆེད་དུ་འགྲུལ་བཞུད་བཀག་འགོག་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་བདེ་འཇགས་ཉེན་རྟོག་པས་དོན་རྐྱེན་འདིའི་ནང་ལ་འབྲེལ་ཐོགས་མི་དགུ་ལ་ཁྲིམས་འགལ་ཉེས་དོན་གྱི་འོག་ལ་འཛིན་བཟུང་བྱས་ཡོད་པ་རེད། སྲིད་བློན་ན་རེན་དྲ་མོ་དི་ཡིས་ད་རེས་ཀྱི་ཡིད་སྐྱོའི་གནས་ཚུལ་འདིའི་ཐོག་ལ་ཐུགས་ཕམ་ཆེན་པོ་བྱུང་ཞེས་གསུངས་པ་དང་འབྲེལ། རྒྱ་གར་གཞུང་གིས་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ཤུལ་ནང་མི་ཚོ་ལ་གུན་གསབ་ཀྱི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱི་ནང་ལ་ལོ་ངོ་བཞིའི་ནང་ལ་རྒྱལ་ཡོངས་འོས་བསྡུ་ཐེངས་ལྔ་པ་དེ་གནང་བ་འདི་ནི་སྲིད་བློན་ཟུར་པ་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་བསྐྱར་དུ་སྲིད་བློན་གནང་རྒྱུའི་འོས་འབབ་ཡོད་མེད་ཀྱི་མང་མོས་འོས་བསྡུ་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཁ་སང་སྲིད་བློན་ཟུར་པ་སྐུ་ཞབས་ནེ་ཐན་ཡ་ཧུ་སྟངས་དཔྱལ་རྣམ་གཉིས་ཀྱིས་འོས་ཤོག་འཕེན་ཡོད་པ་དང་། ཁོང་རང་ད་ལྟ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཡིན་ཀྱང་། ཁོང་གི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་སྐོར་ལ་ཁྲིམས་གཏུག་བྱེད་བཞིན་པའི་འོག་ལ། ད་རེས་སྲིད་དབང་གི་ཐོག་ལ་བསྐྱར་དུ་ཕྱིར་ལོག་བྱེད་རྒྱུར་རེ་འདུན་གནང་བཞིན་པ་རེད། དེའི་བར་ན་ད་རེས་ཀྱི་རྒྱལ་ཡོངས་འོས་བསྡུའི་འགྲན་བསྡུར་འདིའི་ནང་ལ་གཡས་ཐལ་ཤོག་ཁག་གི་འགོ་ཁྲིད་ཨི་ཏ་མར་བན་གྷི་ཡར་ལ་ཉེ་ཆར་མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ་དང་། ཁོང་གིས་འོས་བསྡུ་འདིའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་སྲིད་པའི་ཚོད་དཔག་ཀྱང་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ལྟའི་བར་བརྒལ་སྲིད་བློན་ཡར་ལ་པིད་ཀྱིས་ཕྱི་ཟླ་6་པའི་ནང་ལ་གཞུང་སྲིད་འགན་བཞེས་གནང་ཡོད་ཀྱང་། ཁོང་གིས་སྒྲིག་འཛུགས་གནང་བའི་སྲིད་དོན་ཚོགས་པ་ཁག་མཉམ་འབྲེལ་གྱི་སྲིད་གཞུང་འདིས་ཁ་འཐོར་ཕྱིན་པའི་རྐྱེན་གྱིས་ད་རེས་འོས་བསྡུ་འདི་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་ཕྱོགས་རིས་འཐེན་འཁྱེར་ཅན་གྱི་ཆབ་སྲིད་འདིའི་ནང་ལ་སྐུ་ཞབས་ནེ་ཐན་ཡ་ཧུ་དང་སྐུ་ཞབས་ཡར་ལ་པིད་རྣམ་གཉིས་སུ་ལ་ཡང་ཁྱོན་བསྡོམས་འཐུས་མི་120་ཡོད་པའི་གྲོས་ཚོགས་འདིའི་ནང་ལ་འཐུས་མི་གྲངས་མང་གི་རྒྱབ་སྐྱོར་ཐོབ་རྒྱུ་ཁག་པོ་ཡིན་པར་བརྟེན། སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུར་གྲོས་ཚོགས་འཐུས་མི་61་གི་རྒྱབ་སྐྱོར་ཐོབ་རྒྱུར་མཐུན་ཕྱོགས་སྲིད་དོན་ཚོགས་པ་ཆུང་ཙག་གི་རྒྱབ་སྐྱོར་ཐོབ་རྒྱུར་རེ་ལྟོས་བྱེད་དགོས་ཆགས་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།